འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨ་མི་རི་ཀ་གི་གལ་ཆེ་བའི་གི་གནམ་གྲུ་དེ་འདྲ་ཅིག་ཨི་རན་གྱིས་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་3་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཁོ་རང་ཚོ་གསུམ་བར་གྱི་དམག་འཁྲུག་ཛ་དྲག་འགྲོ་བཞིན་པ་འདི་གི་ཁྲོད་ནས་ཨི་རན་གྱིས་ཨ་མི་རི་ཀ་གི་གནམ་གྲུ་གལ་ཆེན་ཞིག་གཏོར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་རེས་ཨི་རན་གཅིག་པོ་གིས་བཤད་འཇོག་རྒྱུ་མ་ཡིན་པ་ཨ་མི་རི་ཀ་གིས་ཡིན་ན་དེ་འདྲ་གཏོར་ཡོད་པའི་གི་ཡོངས་གྲགས་ཀྱི་ཁས་ལེན་བསྒྲགས་གཏམ་སྤེལ་ཡོད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་བསྡད་ཤག་དེ་ཡིན་ཙམ་པ་ད་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་གནམ་གྲུ་གཏོར་རྒྱུ་འདི་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཆེས་ཐོག་མ་འདྲ་ཅིག་ཁོ་རང་ཚོ་བར་གྱི་དམག་འཁྲུག་བྱུང་བ་ནས་བཟུང་བཤད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡོངས་གྲགས་ཀྱི་ཐོག་ནས་ཟེར་ཡོང་དུས་ཙམ་པ་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀ་གི་ངོས་ནས་ངོས་ལེན་བྱས་པའི་གི་གནམ་གྲུ་གཏོར་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི། ད་ཨ་རི་གིས་ངོས་ལེན་མ་བྱས་པ་ཨི་རན་གྱིས་བཤད་བསྡད་ཡག་གི་འཛམ་གླིང་གི་གསར་འགྱུར་མང་པོ་ནས་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ཁོང་གཉིས་ཁོང་ཚོ་གསུམ་བར་གྱི་དམག་འཁྲུག་གི་ཁྲོད་ནས་ཨི་རན་གྱིས་ཨ་མི་རི་ཀ་གི་གནམ་གྲུ་མང་པོ་གཏོར་ཡོད་ཚུལ་དེ་འདྲ་བཤད་ནི་ལ་རེད། ཡིན་པ་ཡིན་ནའི་ད་དེ་ཚོ་ཨ་རི་གི་ངོས་ནས་ཁས་ལེན་བྱེད་ཀྱི་མེད་པ། ཨ་ནི་ད་རེས་ཀྱི་གཏོར་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་རི་གིས་ཁས་ལེན་བྱས་པའི་གི་ཆེས་ཐོག་མ་ཅིག་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་ནི་ལ་རེད། ད་དེ་མ་ཡིན་པ་གི་དེ་སྔོན་ཁུ་ཝེ་ཏི་ལབ་ཡ་རྒྱལ་ཁབ་འདི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ག་རེ་ལབ་དགོས་རེད་ཅིག་རྐང་བཙུགས་ནས་མ་འཇོག་པ་རྐྱེན་ངན་བར་ཆད་ཀྱི་ཁྲོད་ནས་ཨ་མི་རི་ཀ་གི་གནམ་གྲུ་གསུམ་ཟེར་ལས་ཡང་དྲག་རྒོལ་ཕོག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་མ་སོང་། དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨི་རན་གྱིས་ཐད་ཀར་དྲག་རྒོལ་བྱས་པའི་གི་ཆེས་ཐོག་མ་ཅིག་ཡིན་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱི་བར་སྣང་རང་གི་ཐོག་ནས་དྲག་རྒོལ་བྱེད་འཇོག་དེ་ཐེངས་དང་པོ་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་དེ་ད་རེས་ཀྱི་གནམ་གྲུ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་གནམ་གྲུ་རིགས་མང་པོ་ཡོད་པ་ནང་ལོགས་ནས་F-15ལབ་ཡ་འདི་རེད་ཤག་གནམ་གྲུ་དེ་གི་མིང་ཅིག་ཡོད་རེད་པ། ཐོག་རྒོལ་གྱི་གནམ་གྲུ་ཡིན་པ་བྱས། དེ་ནས་ད་རེས་ཀྱི་གཏོར་རྒོལ་གཏོང་ས་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཨི་རན་གྱི་བར་སྣང་གི་བདག་དབང་བྱས། དེ་འདྲ་ཡིན་ན་ཨི་རན་གྱི་གཙོ་བོ་ཁོ་རང་ཚོ་གི་ཞིང་ཆེན་31ཡོད་པ་ནང་ལོགས་ནས་ཞིང་ཆེན་གཅིག་ད་ལྟ་ཨི་རག་ཟེར་ཡ་འདི་དང་ས་མཚམས་འབྲེལ་བསྡད་པའི་གི་ཞིང་ཆེན་མར་ལྷོ་ཕྱོགས་ལ་ཡོད་པའི་གི་ཨི་རན་གྱི་ཞིང་ཆེན་ཁུ་ཛེ་སི་ཐན་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཨ་ནི་བྱུང་ཡོད་པའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། རྒྱུ་མཚན་དེ་ད་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་གསར་འགོད་པ་འགའ་གིས་བཤད་སྲོལ་བྱས་པ་ཡིན་ན། གནས་ཚུལ་དེ་འདྲ་ལྷག་ཚར་དུས་ས་ཁུལ་འདི་ནང་ལོགས་ལ་ཨ་ནི་ཅིག་ཐེམ་པོ་ནང་དུ་དེ་འདྲའི་གི་གནམ་གྲུ་དེ་ཚོ་མི་ནང་ལ་འཕུར་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཞིབ་འཇུག་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་འདི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་མི་གཉིས་ཙམ་ཡོད་པ་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་མི་གཉིས་ཡོད་པ་ཡིན་ན་ད་གནམ་གྲུ་གཏོར་ཚར་དུས་ད་མི་གཉིས་དེ་ག་རེ་བྱས་ཡོད་རེད་ཟེར་གྱི་དེ་ལ་ད་ལྟ་གི་གནས་ཚུལ་གསལ་པོ་ཡོད་ས་མ་རེད། ད་འགའ་རེ་གི་ལབ་ན་གནམ་གྲུ་ལ་དྲག་རྒོལ་ཕོག་འོང་དུས་ནི་གནམ་གྲུ་གཏོང་མཁན་ཁ་ཤས་ཁོ་གུར་ཕུབ་ནས་འཕུར་འགྲོ་ཡག་གི་དེ་འདྲ་མི་འདུག་ཡིན་པ་ཡིན་ནི་ད་མང་ཆེ་བ་འདྲ་ཡིན་ན་གནམ་གྲུ་ལ་གཏོར་རྒོལ་གཏོང་འོང་དུས་འཕུར་མ་ཐུབ་ཡ། ད་ག་རང་གནམ་གྲུ་མཉམ་དུ་ལ་རྡོག་རྐྱང་ཤོར་རྒྱུ་གི་ཡང་དེ་འདྲ་གི་གནས་ཚུལ་ལྷག་ཡོང་གི་འདུག་བ། དེ་ཡིན་ཙང་མ་ད་ད་ལྟ་བཤད་བསྡད་ཡག་གི་མི་གཉིས་ཙམ་ཡོད་པ་བཤད་གི་འདུག་ཡིན་པ་ཡིན་ནི་དེའི་ཡང་མི་གཉིས་ཡོད་ག་དང་ཡང་གཞན་པ་ག་ཚོད་ཅིག་ཡོད་ཟེར་རྒྱུ་དེ་ཚོ་ལ་ཡང་ཅི་ཟེར་གི་རེད་གོ་ཅིག་གནས་ཚུལ་འདྲ་མིན་བཤད་བསྡད་མཁན་ཡོད་ས་རེད། ཡིན་པ་ཡིན་ནི་གསར་འགྱུར་ཆེ་ཁག་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་མི་གཉིས་ཙམ་ཡོད་པ་བཤད་གི་འདུག་དེ་ཡིན་ཙང་མ་ད་མི་གཉིས་དེ་གར་སོང་ཆ་མེད་ཡིན་དུས་དེ་དང་འབྲེལ་བའི་གི་ད་དེ་མི་དེ་ཤི་ཡོད་ན་གསོན་ཡོད་ན་ད་རྙེད་དགོས་ཀྱི་ཡོད་རེད་པ། དེ་ཡིན་ཙང་མ་ཨ་མི་རི་ཀ་གི་ཡིན་ན་དེ་དང་འབྲེལ་བའི་གི་དམིགས་བསལ་གི་དམག་མི་དེ་འདྲས་ཕི་ནང་ལ་ད་སྲུང་སྐྱོབ་ཟེར་ན་རེད། ཡང་ན་མྱུར་སྐྱོབ་ཆེད་དུ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནི་ད་དེའི་ཕི་ནང་ལ་གཏོང་བ་ཡིན་ན་ཨི་རན་གི་ས་ཁུལ་ལ་ཡིན་དུས་དེ་ནང་ལོགས་གནས་སྟངས་ག་འདྲ་ཆགས་རེད་ཟེར་རྒྱུ་དེ་ལ་རང་བཞིན་གི་དོགས་གཞི་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་དེ་ནས་དེའི་དང་འབྲེལ་བའི་གི་ད་ད་རེས་ཀྱི་གནམ་གྲུ་དེ་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཡོངས་གྲགས་ཐོག་ནས་ཨི་རན་གྱི་བར་སྣང་གི་བདག་དབང་གི་ཐོག་ལ་ཨ་ནི་ཨ་མི་རི་ཀ་གི་གནམ་གྲུ་གཏོར་བ་ཆེས་ཐོག་མ་ཅིག་ཡིན་བསྡད་དུས། དེ་ནས་ད་ལྟ་གི་ཁོ་རང་ཚོ་དམག་འཁྲུག་འདི་འདྲ་ཡིན་ན་ད་རང་བཞིན་གྱི་རྒྱ་སྐྱེད་ཇེ་ཆེ་འགྲོ་གི་ཡོད་པ་དང་། ལྷག་པར་དུ་ད་རེས་ཨི་རན་གྱིས་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་གཏོར་རྒྱུ་དང་འབྲེལ་བའི་ཐོག་ནས། ཨ་ནི་ཅིག་ད་ལྟ་ད་ཅིག་ཁོ་རང་ཚོ་བར་ལ་ཅིག་ཡག་པོ་ཡོང་གི་ཡོད་མེད་ཅིག་བཤད་ནི་རེད་དེ། ཡིན་པ་ཡིན་ནའི་ད་དོན་དངོས་པོ་ཐོག་ལ་བཤད་རྒྱབ་པ་ཡིན་ན། ཨ་ནི་དམག་འཁྲུག་དེ་ད་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་ཨ་ནི་ཅིག་རང་བཞིན་གྱི་གནད་དོན་གསར་ཤོས་འདྲ་ཅིག་ཆེ་ཤོས་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།